ཕྱོགས་ཀྱི་ཚོགས་པའི་སྐུ་མགྲོན་རྣམ་པ་དང་ཚོགས་མི་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་ཡ་དང་། དེ་ནས་ད་རིང་གི་བརྗོད་གཞི་དང་འབྲེལ་བའི་ཐོག་ནས་ཕྱི་ལོ་2013གྱི་ཟླ་བ་9པའི་ཚེས་7བཞུགས་སྒར་རྡ་རམ་ས་ལ་བཀའ་བློན་ཁྲི་ཟུར་དང་ཨ་ནི་ད་ལྟའི་སྐུ་སྒེར་ཡིག་ཚང་གི་ཨ་ནི་དགའ་ལྡན་ཕོ་བྲང་གི་སྐུ་ཚབ། ད་ག་ནང་བཞིན་བོད་རྒྱ་ཞི་མོལ་གྲ་སྒྲིག་ལས་དོན་ཚོགས་ཆུང་གི་ཚོགས་མི་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་བཀའ་སློབ་ཅིག་གནང་ཤག་འདི་བཀའ་སློབ་འདི་ཅིག་ཞུས་པ་ཡིན་ན་ཨ་ནི་མང་པོ་ཅིག་ལ་ཐུགས་ཕན་ཅིག་གསོས་ས་རེད་བསམ་སོང་། འདི་ངས་ལམ་སང་ཅིག་གང་མགྱོགས་མགྱོགས་ཅིག་ཀློག་ཆོག་ཅིག་ཞུས་ཡོད། འདི་ད་ག་རང་གཞུང་འབྲེལ་གྱི་བརྒྱུད་ལམ་བོད་གཞུང་གི་བརྒྱུད་ལམ་ནང་ཐོན་རྒྱུ་ད་ག་རང་ཡིན། འདི་གནད་འགག་ཞིག་འདུག་བསམ་སོང་། དབུ་མའི་ལམ་ལ་མོས་མཐུན་དང་རྒྱབ་སྐྱོར་གནང་མཁན་མང་པོ་ཞིག་གིས་དགོངས་པ་བཞེས་ཕྱོགས་དང་བཀའ་མོལ་གནང་ཕྱོགས་ལ་བལྟས་པ་ཡིན་ན། རང་རང་སོ་སོའི་རྣམ་དཔྱོད་ཀྱི་ཐོག་ནས་བརྟག་དཔྱད་བརྒྱུད་དགོས་པ་རྒྱུ་མཚན་ལ་གཟིགས་ཏེ་དབུ་མའི་ལམ་ལ་མོས་མཐུན་དང་རྒྱབ་སྐྱོར་དང་མཉམ་ཞུགས་གནང་གི་ཡོད་པ་དེ་གསལ་པོ་སྟོན་མ་ཐུབ་པར་ཟེར། དབུ་མའི་ལམ་གྱི་ནང་ཞུགས་རྒྱུ་དེ་རྒྱལ་བ་རིན་པོ་ཆེའི་བཀའ་དགོངས་ཡིན་ཞེས་དགོངས་པ་བཞེས་མཁན་དང་བཀའ་གནང་མཁན་ཕྱི་ལོགས་ནས་མིས་མཐོང་བསྡད་པ་མང་པོ་ཞིག་ཡོད། མཐོང་ཚུལ་དེ་མེད་པ་བཟོ་རྒྱུ་དང་དངོས་ཡོད་གནས་ཚུལ་གསལ་པོ་བཟོ་དགོས་པ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཟེར། རྒྱལ་བ་རིན་པོ་ཆེའི་དབུ་མའི་ལམ་གྱི་སྲིད་བྱུས་བཟུང་ན་ཡག་པོ་ཡོང་ས་རེད་ཅེས་ཐོག་མར་དགོངས་འཆར་གནང་ཡོད་ཟེར། འོན་ཀྱང་དེའི་རྗེས་སུ་ང་རང་ཚོ་ཚང་མས་མཁྱེན་གསལ་ལྟར་དབུ་མའི་ལམ་གྱི་སྲིད་བྱུས་གཏན་འབེབས་གསལ་བསྒྲགས་མ་གནང་གོང་སྟེ། 1970 དོན་གྲངས་ནས་བཟུང་སྐྱབས་མགོན་རིན་པོ་ཆེས་དམངས་གཙོའི་བརྒྱུད་རིམ་རིམ་པའི་ནང་ནས་མི་མང་གིས་ཐག་གཅོད་གནང་སྟངས། མི་མང་གིས་ཐག་གཅོད་གནང་སྟངས། སྤྱི་འཐུས་གྲོས་ཚོགས་ཀྱིས་ཐག་གཅོད་གནང་བའི་གནས་སྟངས། དམིགས་བསལ་ཚོགས་ཆེན་སྐབས་ཐག་གཅོད་གནང་བའི་གནས་སྟངས་དེ་ཚོ་ང་ཚོས་ཐུགས་ལ་བཞག་སྟེ་མི་མང་རང་གིས་ཐག་གཅོད་བྱེད་པའི་སྲིད་བྱུས་ཤིག་རེད་མ་གཏོགས་དབུ་མའི་ལམ་དེ་མི་མང་རང་གིས་ཐག་གཅོད་བྱེད་པའི་སྲིད་བྱུས་ཤིག་རེད། མི་མང་རང་གིས་ཐག་གཅོད་བྱེད་པའི་སྲིད་བྱུས་ཤིག་རེད་མ་གཏོགས་རྒྱལ་བ་རིན་པོ་ཆེའི་བཀའ་ལ་བརྩིས་ནས་ཐག་གཅོད་བྱས་པ་ཞིག་དང་། ཡང་ན་རྒྱལ་བ་རིན་པོ་ཆེའི་ཐུགས་དབང་བཙན་དྲགས་ནས་མི་མང་ལ་དེ་འདྲ་བྱེད་དགོས་པ་རེད་ཅེས་བཀའ་གནང་མེད་པར། དམངས་གཙོའི་རང་དབང་ཆ་ཚང་ལོངས་སུ་སྤྱད་པའི་ཐོག་ནས་སྡིངས་ཆ་རིམ་པའི་ཐོག་ལ་གོ་བསྡུར་དང་བསམ་གཞིག་ལྷུག་པོ་བྱས་ནས་མི་མང་རང་ཉིད་ཀྱི་འདོད་ཐོག་ནས་ཐག་གཅོད་བྱས་པའི་གཞིས་བྱེས་གཉིས་ཀྱི་མང་ཚོགས་ཀྱི་ནི་འདོད་མོས་ཡོད་པའི་གནས་བབ་ཅིག་རེད། དབུ་མའི་ལམ་དེ་མི་མང་རང་གིས་ཐག་གཅོད་བྱེད་རྒྱུའི་གནས་བབ་ཅིག་རེད། རྒྱལ་བ་རིན་པོ་ཆེས་བཙན་བཀའ་བཏང་བཞག་པ་ཞིག་མ་རེད། གྲོས་ཚོགས་ཀྱིས་ཐག་བཅད་བཞག་རྒྱུ་ཅིག་རེད། དེ་ལ་བརྟེན་ནས་མོས་མཐུན་དང་རྒྱབ་སྐྱོར་ཡོད་པའི་གནས་ཚུལ་དེ་རང་རང་སོ་སོའི་ཐུགས་ལ་གསལ་པོ་ཡོད་དགོས་པ་ཞིག་དང་། ཕྱི་ལོགས་སུ་གསལ་བསྒྲགས་དང་གོ་བསྡུར་སོགས་གནང་བའི་སྐབས་ལའང་འདི་མི་མང་གི་བསམ་ཚུལ་ཡིན་པ་མ་གཏོགས་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་ཀྱི་ཡོད་པ་དང་རྒྱལ་བ་རིན་པོ་ཆེས་བསྐུར་བཞག་པ་ཞིག་མ་ཡིན་པ་སྟེ། རྒྱལ་བ་རིན་པོ་ཆེས་བསྐུར་བཞག་པ་ཞིག་མ་ཡིན་པ་དེ་གསལ་པོ་བཟོ་དགོས་པ་གལ་ཆེན་པོ་རེད་དྲན་གྱི་འདུག་ཅེས་དང་། དེའི་ཕྱིར་དབུ་མའི་ལམ་གྱི་སྲིད་བྱུས་ལ་མོས་མཐུན་དང་རྒྱབ་སྐྱོར་མི་གནང་མཁན་ཚོར་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་ཀྱི་ཡོད་པ་མ་རེད། རྒྱལ་བ་རིན་པོ་ཆེའི་བཀའ་དང་འགལ་ཡོད་པ་རེད་ཅེས་གསུངས་པ་དེ་དངོས་ཡོད་གནས་ཚུལ་དང་མཐུན་པ་ཞིག་རྩ་བ་ནས་ཆགས་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེས་ག་དུས་ཡིན་ཡང་མང་གཙོའི་ལམ་སྲོལ་རང་གི་ཐོག་ནས་མི་མང་སོ་སོའི་ཆབ་སྲིད་ལངས་ཕྱོགས་ག་འདྲ་འཛིན་པ་ཡིན་ན་ཡང་སོ་སོའི་རང་དབང་རེད་ཅེས་ང་ཚོ་རྒྱ་གར་དུ་སླེབས་པ་ནས་བཟུང་དགོངས་གཞི་ད་ག་རང་རེད། བཀའ་ཡང་ད་ག་རང་གནང་གི་ཡོད་རེད། འོ་འདུག་སོང་ཤག་དེ་འདྲ་ཡིན་དུས། ད་ལྟ་དེ་སློབ་དཔོན་ཟམ་གདོང་རིན་པོ་ཆེས་བཀའ་སློབ་གནང་ཡོད་པ་ནང་བཞིན། ཨ་ནི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཏོག་ཙམ་བསམ་བློ་མཐུན་མ་མཐུན་བྱུང་སོང་ན་ལམ་སང་རྒྱལ་བ་རིན་པོ་ཆེས་གཅིག་གཅིག་གཅིག་གཉིས་གཉིས་གཉིས་ཟེར་ལབ། ཨ་ནི་ཕར་ཕྱོགས་དེ་རྩིས་ཡ་མང་དྲགས་ནས་ཕར་ཕྱོགས་དེ་འདྲ་མི་འདྲ་ཡོང་གི་འདུག་ཨ་ནི་དེ་འདྲ་མ་ཡིན་པ་བྱས་ནས་དངོས་གནས་དྲང་གནས་ཀྱི་དམངས་གཙོའི་འགྲོ་སྟངས་གཞི་ལ་བཞག་པའི་ཐོག་ནས་དམངས་གཙོའི་ཆབ་སྲིད་ཀྱི་གོ་རྟོགས་ཡོད་པ་ཞིག་གི་ཐོག་ནས། ཨ་ནི་ད་ལྟ་དེ་སློབ་དཔོན་ཟམ་གདོང་རིན་པོ་ཆེས་བཀའ་སློབ་གནང་ཡོད་པ་ནང་བཞིན་གྱིས་ང་ཚོ་ལམ་ལ་ཕྱིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཐུགས་ཕམ་ཡོང་ཡ་གི་གཞི་རྩ་དེ་བསྡད་ཀྱི་མ་རེད་བསམ་གྱི་འདུག་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དུས་ཚོད་དོག་པོ་དང་། ཏོག་ཙམ་ཅིག་མ་འགྲིག་ན་ལམ་སང་གཞུང་ལ་ཁ་བཏང་གི་འདུག་ཏོག་ཙམ་ཅིག་མ་འགྲིག་ན་ལམ་སང་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་གི་འདུག་ལབ་ཡ་སྐད་ཆ་འདི་གཞི་རྩ་ལྷག་གི་མ་རེད། དབུ་མའི་ལམ་ལ་མོས་མཐུན་མེད་མཁན་ཅིག་ཡིན་པ་ཡིན་ན་དེ་སློབ་དཔོན་ཟམ་གདོང་རིན་པོ་ཆེས་གསུངས་ཡོད་པ་ནང་བཞིན་རེད། གྲོས་ཚོགས་དང་མི་མང་གིས་ཐག་གཅོད་གནང་བཞག་པ་ཅིག་མ་གཏོགས་རྒྱལ་བ་རིན་པོ་ཆེས་བཙན་སྐུལ་བྱས་བཞག་མ་ཡིན་པ་གསལ་པོ་གསལ་རྐྱང་གསུངས་ཡོད་པ་འདི་རྣམ་པ་ལྷན་རྒྱས་ཀྱི་ཐུགས་ལ་བཞག་དགོས་པ་འདི་གལ་ཆེན་པོ་ཡིན་ས་རེད་བསམ་གྱི་འདུག་ཨ་ནི་ཨ་མ་ལྷ་ལྕམ་སྐུ་ཞབས་གཙོས་པའི་ཨ་ནི་བཀའ་སློབ་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ། ག་རེ་ཟེར་ན། ཨོ་མི་མང་མགོ་འཐོམ་ཡ་དེ་ག་རེ་ཡིན་མཐོང་གི་འདུག་ཟེར་ན། ཏོག་ཙམ་ཅིག་ཤེས་ཡོན་ཡོད་མདོག་མདོག་བྱེད་མཁན། དེ་ནང་ཡིན་མཁན་ཅིག་ཁ་བདེ་བོ་དང་། སྤོབས་པ་ཆེན་པོ་དེ་ཞེ་པོ་བཤད་བསྡད་མཁན་འདྲ་བོ་ཅིག་ཡོད་པ་འདི་ཅིག་ཞེ་པོ་ཅིག་རེད་བསམ། དེ་ནས་དེ་འདྲའི་བརྒྱུད་རིམ་ནང་ལོགས་ལ་མགོ་འཐོམ་གི་འདུག་བསམ་གི་འདུག་དེ་ཡིན་དུས། ད་འདི་ཧི་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་ཡོང་ཡ་དེ་གཙོ་བོ་དེ། རྒྱུ་མཚན་ཁ་ཤས་ཅིག་ཡོད། དེའི་ནང་ནས་ད་ང་པར་འདི་དཔེ་བཞག་ན་ང་སྐད་ཆ་ཁ་ཐུག་ཞིག་ཡོད། དེ་ཡིན་དུས། ཀརྨ་ཆོས་འཕེལ་ལགས་ཀྱིས་སྐྱབས་མགོན་རིན་པོ་ཆེའི་དགོངས་པ་ལ་འགྲེལ་བཤད་རྒྱག་ཡ་དེ། ངས་ཧེ་ག་རེ་བསམ་གི་ཡོད་ཟེར་ན། ཁོ་ཧེ་མ་ཤི་བ་དང་ཁོ་རང་གི་གདོང་མ་ཐོག་ནས་ཤི་བ་ཅིག་རེད་བསམ་གི་མེད། རྒྱུ་མཚན་ག་རེ་ཟེར་ན། ཁོ་རང་མི་ཚེ་ཧ་ལམ་བོད་གཞུང་གི་ལས་བྱེད་དང་གང་ལྟར་དེ་འདྲའི་གི་ཁོར་ཡུག་ནང་ན་སྐྱེས་ཏེ་ཡོད་ཀྱི་རེད། རྒྱ་རིན་པོ་ཆེ་དགོངས་པ་མི་རྟོགས་ཡག་གི་མགོ་མི་ཚོས་ཡག་གི་རྩ་བ་ཉིད་ཆགས་ཡོད་མ་རེད་བསམ་གི། དེ་ཡིན་དུས་ཙམ་པ་ལ། སློབ་དཔོན་ཆེན་པོ་ཟམ་གདོང་རིན་པོ་ཆེས་ག་རེ་གསུངས་ཡོད་ཟེར་ན། ང་ཚོ་རྒྱ་བོད་པ་རེད་ཞེས་ཞི་མོལ་དེ་སྐད་ཆ་དྲིས་ཏེ་དོན་དག་མི་འགྲུབ་པའི་མཐའ་མི་ཐུག་ཡ་ཐུག་གི་ཆ་རྐྱེན་གཉིས་ཡོད་རེད་ཟེར། གཙོ་ཆེ་ནི་རྒྱ་ནག་གཞུང་གི་མཁྲེགས་འཛིན་གྱི་སྲིད་ཇུས་དང་ཁོ་ཚོའི་དེ་བསམ་ན་ཆེ་བ་དང་གཅིག་གཙོ་གཞན་ཞིག་དེ་ནི་རྒྱལ་བ་རིན་པོ་ཆེའི་ཁ་ཞེ་གཉིས་མེད་དང་ལྷག་བསམ་རྣམ་དག་གི་བོད་རྒྱ་གཉིས་ཕན་གྱི་སྒོ་ནས་སྟོན་བཞག་ཡོད་པའི་དབུ་མའི་ལམ་གྱི་སྲིད་ཇུས་དེ་ལ། འགྲེལ་བཤད་འདྲ་མི་འདྲ་ཞེ་པོ་ཅིག་བརྒྱབ་བྱས་ནས་ར། གནའ་སྔ་མ་ནས་གསུངས་པ་རེད། རྒྱ་མི་ཞེ་པོ་དོགས་པ་ཞིག་ཟ་དགོས་ཞེ་པོ་འདྲོག་དགོས་ཀྱི་དེ་རྒྱ་མི་བཤད་བསྡད་ཡ་ལམ་དབུ་མ་ཧེ་བཤད་བསྡད་ཡ་དེ། དངོས་གནས་དྲང་གནས་ཀྱི་སྐྱབས་མགོན་ནས་བཤད་ཡ་དེ་དེ་རྒྱབ་ལོགས་ལ་གཡོ་སྒྱུ་ཚ་བོ་ཅིག་མེད་འགྲོ། མ་འོངས་པ་ལ་དང་པོ་རང་སྐྱོང་ཞིག་ཟེར་ཡ་དེ་གོམ་པ་ཅིག་བརྒྱབ་དེ་བརྒྱབ་ཚར་བ་ཡིན་ན་དེ་ནས་རང་བཙན་ལེན་ཡ་རེད། འདི་ཅིག་ཆ་རྒྱུས་ཡོད་ས་རེད་བསམ་ཡ་རེད། ཁོ་ཚོ་དོགས་འདྲི་ཞེ་པོ་བྱེད་དགོས་ཡ་ཅིག་ཆགས་ཡོད་རེད་ཟེར། དེ་ཡིན་དུས། འདི་འདྲའི་གི་རིགས་དེ་ལ་དེ་ནི་ཧ་ཅང་གི་དོ་སྣང་ཆེན་པོ་གནང་དགོས་འདུག་ཟེར་སྔ་མ་ཟམ་གདོང་རིན་པོ་ཆེས་གསུངས་ཀྱི་འདུག་དེ་ཡིན་དུས། གནས་ཚུལ་དེ་ཚོ་ཡུན་རིང་མང་པོ་ཤེས་བཞིན་དུ་དེ་འདྲའི་གི་འགྲེལ་བཤད་རྒྱག་པ་དེ་ང་རང་གིས་ག་རེ་གསུངས་ན་དངོས་གནས་ཁྲིམས་ལུགས་རེད་བསམ་གྱི་འདུག་ང་རང་ཉིད་འདྲ་བོ་ལ་མཚོན་པ་ཡིན་ན་ངས་སྐད་ཆ་གང་བཤད་པ་དེ་ང་རང་གིས་ཁག་བཅུག་ནས་ང་རང་གིས་བཤད་རྒྱུ་དེ་ང་ལ་ཁག་གོ་གི་རེད་མི་འདུག་ངས་ཀྱིས་བཤད་རྒྱུ་དེ་མི་གཅིག་གིས་ཁོས་ཁ་བཤད་རྒྱུ་དེ་མ་ཁོ་སེམས་པ་འདི་རེད་ཟེར་ནས་བཤད་ཡག་ཁོ་དབང་ཆ་ཡོད་མ་རེད། དེ་དུས་རྒྱལ་བ་རིན་པོ་ཆེས་གང་གསུངས་པ་དེ་རྒྱལ་བ་ཡིད་བཞིན་ནོར་བུ་ཁོ་ནས་ཁ་བཅུག་ར། ཁོང་གིས་འཛམ་གླིང་མི་མང་གི་མདུན་ས་ལ་ག་རེ་གསུངས་ཡོད་ཟེར་ན། ངས་རང་བཙན་བཅུག་མེད། དེ་ནས་ག་རེ་ཟེར་ན། ཕྱོགས་གཉིས་ཆ་ལ་བརྟེན་པའི་ལམ་དེ་མཐའ་གཉིས་དང་བྲལ་བའི་ལམ་ཁ་དེ་ཚུད་ཡོད་ཟེར་ནས་སྐྱབས་མགོན་གྱིས་གསུངས། དེ་ཡིན་དུས་མ་འོངས་པ་ལ་དེ་འདྲའི་ཞིག་ཅིག་འགྲེལ་བཤད་འདྲ་མི་འདྲ་ཞེ་པོ་ཅིག་བརྒྱབ་ནས་ར། དེ་འདྲའི་ཞིག་བྱེད་པའི་ཞིག་བརྒྱུད་རིམ་ན་སྤྱི་ཚོགས་མང་པོ་ཞིག་མཐོང་གི་འདུག་ང་བོད་ནས་ལེན་རྒྱུ་ཡིན། བོད་ནང་ནས་འདྲ་བོ་ལ་ཆ་བཞག་པ་ཡིན་ན། ཤུགས་ལྡན་ཚོགས་པ་དེ་གས་བོད་ནང་ནས་འགྲེལ་བཤད་ག་རེ་རྒྱག་དགོས་ཟེར་ན། སྤྱི་ཚོགས་མང་ཆེ་ཤོས་ག་རེ་རྒྱག་གི་མཐོང་གི་འདུག་ཟེར་ན། རྒྱལ་བ་རིན་པོ་ཆེ་ཤུགས་ལྡན་བཀག་ཡ་དེ། རྒྱལ་བ་རིན་པོ་ཆེ་གི་རྙིང་མ་དང་ཅིག་ཡོད་རེད་བ། བཀའ་བརྒྱུད་དང་དེ་ཚོའི་ངོ་སོ་ནས་བཀག་རེད་གསུང་གི་ཡོད་རེད། དོན་དག་དངོས་གནས་ཐོག་ལ་རྒྱལ་བ་རིན་པོ་ཆེ་ཤུགས་ལྡན་བཀག་ཡོད་མ་རེད། སྐྱབས་མགོན་ཁོ་རང་གསུང་གི་ཡོད་རེད་ཟེར། དེ་ནང་བཞིན་གྱི་ནང་ཚ་ནང་ཚ་དེ་ལ་སྐྱབས་མགོན་གསུང་གི་ཡོད་རེད་ཟེར། ཤུགས་ལྡན་མཚམས་རྒྱག་ཡ་ཡོད་མ་རེད། ཤུགས་ལྡན་གསོད་དགོས་བྱུང་རེད་ཟེར། སྐྱབས་མགོན་རིན་པོ་ཆེ་དེ་འདྲ་གསུང་གི་ཡོད་རེད་ཟེར། སོ་སོ་ལ་དེ་འདྲ་གསུང་མྱོང་མདོག་མདོག་རེད། དེ་འདྲ་གི་བཤད་མཁན་དེ་འདྲ་མང་པོ་ཡོད་རེད། དེ་འདྲའི་གི་སྤྱི་ཚོགས་མགོ་སྐོར་ཞེ་པོ་བཏང་ཡོད་རེད། དེ་ནང་བཞིན་གྱི་ད་འདི་ཡི་དབུ་མའི་ལམ་སྲིད་བྱུས་དེ་ལ་སྐྱབས་མགོན་རིན་པོ་ཆེ་ཡི་དགོངས་པ་དངོས་གནས་མ་ཡིན་པ་དེ་དེ་འདྲའི་གི་འགྲེལ་བཤད་རྒྱག་དེ་ཡིན་དུས་བྱེད་སྟངས་ཀྱི་དགྲ་རང་གཅིག་པ་རང་གཅིག་པ་རང་གཅིག་པ་རང་རེད། དེ་ཡིན་དུས་འདི་ཚོའི་སྒང་ན་ང་རང་ཚོ་ཚང་མ་ཡི་ལྷག་བསམ་རྣམ་དག་དང་ཁ་ཞེ་གཉིས་མེད་ཀྱི་ཐོག་ནས་སྐྱབས་མགོན་ཡིད་བཞིན་ནོར་བུ་ལ་དད་པ་དང་གུས་ཞབས། སོ་སོའི་རྒྱལ་ཁབ་དང་མི་རིགས་ལ་བརྩེ་བ་ཡོད་མཁན། བོད་མི་རིགས་ཀྱི་ད་ལྟའི་ནི་རྩ་བྲལ་བའི་མི་རིགས་ཀྱི་ཆེད་དུ་སྲུང་ས་མཐའ་འགན་ཁུར་ནས་ར་བསམ་བློ་ཅིག་བཏང་གི་ཡོད་ཡིན་ན། བཏང་མཁན་མི་ཅིག་ཡིན་པ་ཡིན་ན། འདི་ཚོ་ཁ་འདི་ཚོ་བའི་སྤྱི་ཚོགས་ཀྱི་དཀྲུག་ཤིང་དང་དཀྲུག་སྟངས་ནས་ཁ་ལོ་བསྒྱུར་མ་སོང་བ་ཅིག་གསལ་བོ་བཟོ་དགོས་རེད་བསམ་གི་འདུག་དེ་མ་གཏོགས་ལོ་སྔོན་ནས་རྒྱལ་བ་རིན་པོ་ཆེ་དབང་བཀའ་ཆོས་བསྒྲགས་ཟེར་ནས་འཛམ་གླིང་ཤར་ནུབ་ག་བ་ཡོད་ན་རྒྱུག་འགྲོ་བ་བྱས། དོན་དག་དངོས་གནས་ལ་ཐུག་དུས་ཅིག་མི་གཅིག་ལ་གདོང་ནག་པོ་ཅིག་བསྟན་ནས་ར། སྐྱབས་མགོན་མི་བཀའ་དགོངས་པ་ལ་འགྲེལ་བཤད་ལོག་པ་རྒྱབ་འདྲ་མི་འདྲ་བྱས། སྐྱབས་མགོན་མི་ཆེ་ཁ་བསྐོར་བ་ལྟར་དོན་གནད་ལོག་འཇལ་བྱས། དེ་འདྲས་བྱས་བསྡད་པ་ཡིན་ན་དེ་ཚོ་ལ་གང་ཡང་ལབ་མ་ནུས་པ་བྱས་ནས་ར་ཅིག་ཁུན་སུམ་པོ་བྱས་ནས་ར་བསྡད་པ་ཡིན་ན་ཞབས་འདྲེན་རེད་བསམ་གི་འདུག་དེ་ཡིན་དུས་ཚང་མ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ང་ཚོའི་ད་ལྟ་ཁོ་རང་གི་དེ་གོང་ས་རང་པའི་སེམས་སུ་བཀའ་བློན་ཕེབས་མི་དགོས།